ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་གི་བརྙན་ཐུང་འདི་ག་ཡིན་ཟེར་ན། ད་ང་ཚོ་བལ་ལ་སླེབས་བསྡད་ཡོད་རེད། བལ་ལ་རྒྱ་གར་ཁ་ལག་ཞིམ་པོ་ཟ་དགོས་སོང་སོང་། བལ་ལ་དཀོན་མཆོག་སེམས་པ་སྐྱིད་པ་ཅིག་ལ་རྒྱ་གར་ཟ་ཁང་ཚང་མ་སྒོ་རྒྱག་བཞག་ད་ད་རེས་བལ་ནས་ཡང་ཀི་ལོ་མི་ཊར་ཕལ་ཆེར་50་ཟིན་པ་ཨིན་ཊར་ལ་ཀེན་ཁ་ལག་ཟ་འགྲོ་བསྡད་ཡོད་ལ་ཡིན། ད་རྒྱ་གར་ཁ་ལག་ཞིམ་པོ་ཞིག་ཟ་ག་འགྲོ་ཡོད་རེད། ཨ་ནི་ང་མཉམ་དུ་ལ་ང་ཚོ་སྤུན་ཀྱག་ཚང་མ་ཡོད། ཨ་ནི་གཙོ་བོ་དེ་ཀོ་རེན་གྱི་ཧི་རོ་ཞིག་སླེབས་ཡོད་རེད། རྗེས་ལ་ཨ་ནི་ང་ཚོ་སྟོན་གྱི་འདུག་གི་ཞིག་རེད། ཀོ་རེན་ནས་ར་གོ་ས་ཏག་འགྲོ་འདིར་ཡོད་ད། སི་ནི་ང་ཚོ་རྗེས་ལ་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡོད་ར། ཨ་ནི་ངས་ཁྱེད་ཚོ་བརྙན་ཐུང་སྟོན་གྱི་འདུག་ཅེས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ང་ལ་དགའ་རྟགས་སྤྲད་རོགས་ཞེས་དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡས་འདུག་ད་དེ་ལམ་ཁ་ལ་འགྲོ་དང་འགྲོ་བཞིན་པ་ཡིན་རོ། སོབ་སོབ་ཅིག་འགྲོ་དེ་དང་སོབ་སོབ་ཅིག་ནི། ཀོ་རེན་ཡོད་རོ་དེ་ཀོ་རེན། ཀོ་རེན། ཨའི་ཀོ་རེན་ཀོ་རེན་ཡོད་རོ། འདི་ཀོ་རེན། ཞིམ་ལྟ་གི་འདུག་ལེ། ད་ང་ཚོ་ལམ་ཁ་འགྲོ་དེ་ད་ཨིན་ཊར་ལ་ཀེན་ལམ་ཁ་ལ། ལམ་ཁ་ལ་འགྲོ་དང་འགྲོ་བཞིན་པ་ཡིན། ད་ད་དེ་ལམ་ཁ་འགྲོ་དེ་རེད། ད་ང་ཚོ་ཁ་ལག་ཟ་འགྲོ་དེ་རེད། ད་སོབ་སོབ་ཅིག आपका ये फोटो बहुत बढ़िया है ना? ये किधर का है? ये पंजाब का। पंजाब है? जी। बहुत अच्छा है। ཟ་ཁང་མིང་འདིར་ཡོད། Taste of India ལབ་འདུག་རོ། ཁ་ལག་དཔེ་ཁ་ལག་ཧང་སང་ཡག་པོ་རེད། ད་ད་ཁ་ལག་མངགས་ཤིག་ཡོད། ད་ད་འདི་ཆེ་ཁ་ལག་ལེགས་རེད། ཨ་ནི་ཁ་ལག་ལེགས་སྟོན་པ་འདི་ལ་བར་འདུག་རོ། ཁོ་རང་གི་ཁ་ལག་ཧང་སང་ཡག་པོ་བཟོ་གི་རེད། དེ་ཁྱེད་རང་ཚོ་ཟ་ཁང་མིང་འདི་ག་རེ་ཟེར་ན། ཟ་ཁང་མིང་འདི་འདུག་ཟ་ཁང་མིང་འདི་རེད། Taste of India། ཨིན་ཊར་ལ་ཀེན་རེད་ཤག་ལྷན་རྒྱས་རྣམ་པ་ཚོ་གང་མང་མང་། ད་སི་ཤེཕ་རེད། སྦྱིན་བདག་ལ་མ་ལིག་བ་ར་མ་ལིག་ཧེ། आज का खाना। मैं मालिक नहीं हूँ, ये जो वीडियो बना रहे हैं ये मालिक है। आज खाना ऑफर दे रहा है। मालिक, आज हम लोग का जॉब करता हूँ। आज ऑफर, आज ऑफर अच्छा दे रहा है। जी, हम फ्री सब कुछ। सब कुछ फ्री में दे रहा है। ཨོ་ད་དེ་ཁ་ལག་ད་ཁ་ལག་སླེབས་སོང་། ད་དེ་རིང་ང་ཚོ་ཨིན་ཊར་ལ་ཀེན་ལ་ཁ་ལག་ཟ་ལེ་དེ་ཡ། ཨིན་ཊར་ལ་ཀེན་Taste of India གི་ཁ་ལག་ཟ་དེ། बड़ा मालिक उधर बैठा है, खाना अच्छा अच्छा दे रहा है। हम लोग खाना बढ़िया बढ़िया खा रहा है अभी। ང་ཚོ་ནང་མི་ཚང་མ་ད་རིང་དེ་ཨིན་ཊར་ལ་ཀེན་ཁ་ལག་ཟ་ལེ་དེ་ཡ། དེ་ཁ་ལག་ང་ནི་སྔོན་མ་ཅིག་ཟ་ཡོད་ར། ཁ་ལག་དཔེ་ཡག་པོ་ཏེས། ཁ་ལུ་ཚང་མ་ཅིག་མི་ལུ། ལུ་ལུ་ཁ་ལག་སོ་སོ་ལུ་ཡ་ད། ནི་ཁ་ལག་དེ་ཚོ་ཅི་ཀེན་བི་རི་ཡ་ནི་མ་ཊན་བི་རི་ཡ་ནི་དེ་ནི་ཚང་མ་ང་ཞེ་ད་ཁ་ལག་ཧང་སང་ཞིམ་ཉག་པོ་ཞུ་སྲིད་ད། དེ་ཅི་མི་ལ་ཟེར་བེད་ཀ་རུ་གྲོད་ཁོག་ལྟོགས་ནས་བེད་ད། ད་ཞོགས་ཀས་དེ་ཅི་ཡ་ཟ་ཡ་མ་ར་ཚང་མ་གྲོད་ཁོག་ལྟོགས་བསྡད་ཤག་ཁ་ལག་ཞིམ་པོ་ཞིམ་པོ་ཟ་དེ་ད་ང་ཚོ་ཚང་མ་ཡ། ད་ད་རེས་བན་དེ་དོན་གྲུབ་གང་དེ་སྐད་བཏང་ཡིན་པ་དོན་གྲུབ། ངའི་ཨ་ཅག་གི་བུ་རེད། ཨ་ཅག་གི་བུ་ཕོ་གསར་ད་ད་ད་ཁོ་ཀོ་རེན་ཀོ་རེན་གི་ཧི་རོ། དོན་གྲུབ་སྐད་བཏང་ཡིན། འཇིགས་མེད་ལས་རེད། ཕྱི་མི་ལ་ཚོ་བྱས། ང་ཚོ་ནང་མི་ཚང་མ་ཁ་ལག་ཚ་བོ་ཚ་བོ་ཟ་དེ་ཡོད་ད་དེ། ཁ་ལག་དངོས་གནས་ཨིན་ཊར་ལ་ཀེན་ལ་ཁ་ལག་འདི་ཟ་ཁང་འདི་ཁ་ལག་དཔེ་ཡག་པོ་འདུག་ཨེ་ཁྱེད་ཚོ་རྗེས་མ་འགྲོ་ལེ་ན་ཤེས་རབ་མིང་ལ་ན་20%བཅག་གི་ད། ཁྱེད་ཚོ་ལས་འདུག་ཨེ་འདིར་བཅག་གི་མ་འདུག་ཨེ། ཁ་ལག་ཡོད་ཞིམ་པོ་འདུག་ད་ཁ་ལག་ཨ་འདྲེ་ལས་ཏེ་རའིས་འདུག་ཨ་ཡ་ཆ་ལ་ཨ་ལེ་རའིས་ཡ་ལི་ཟེར་ར། ཁྱིམ་ལ་འཛུགས་ལ་ས་དེ་རའིས་ལི་རེད་ལ་སྟ་ཏ་ལེ་ཤི་ད། ཅི་ཀེན་ཀ་རི་ཅིག་བླུགས་རོགས། དེ་ནས་དཱལ་དཱལ་ཏར་ཀ། དཱལ་ཅིག་བླུགས། འདི་ཀ་ར་འདི་གཅིག་པ་ཡིན་ས་ཅི་ཀེན་ཀ་རི་ག་འདི་བ་ཊར། བ་ཊར་ཅི་ཀེན་དེ་ཅིག་བླུགས་རོགས་ད། ད་འདི་ད་Taste of India ག་ཁ་ལག་ཨོ། ད་ག་འདུག་ད། བི་རི་ཡ་ནི་ཆོད། ད་འདི་བི་རི་ཡ་ནི་བི་རི་ཡ་ནི་ད་ད། བི་རི་ཡ་ནི་སྐད་གྲགས་ར་ད་དེ། ཝའོ་ད་བི་རི་ཡ་ནི་འདུག་ད། ཝའོ་ཕ་ལིས་ཏི་ད་ཕ་ལི་བ་ཊར་ནན་ཅིག་ཁོ་ད་བ་ཊར་ནན། ཝའོ་ད་དེ། ཨ་འདི་ར་ད་སྐད་གྲགས་ཚོ་བ་ཊར་ནན། ཨ་ངའི་ཁ་ལག་འདིར་ད་ཁ་ལག་ག་འདྲ་ཞིམ་ཉག་ཧོ་ད། ཝའོ་འདི་ག་རེ། ཝའོ་ད་གཅིག་སླེབས་མི་འདུག་ད། པ་ལག་པ་ནིར་སླེབས་མི་འདུག་ཝའོ། ད་ད་ཁ་ལག་ད་ད། ཁ་ལག་ཡེ་ཞིམ་ཉག་ཧོ་འདུག་ཁྱེད་རྣམ་པ་ཁ་ལག་ཟ་ཡས་ན། Taste of India ཁ་ལག་ཨིན་ཌི་ཡ་ཁ་ལག་ཟ་ཁེ་ཤོ་ལེ་ད། ག་འདྲ་ཞིམ་པོ་འདུག་ཅིག་ལྟ་འོ་ད། Try it. 10 ནས་10རེད་འདུག 10 10རང་ཞིག་ཨོ།